ཉུང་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 ཟ་བསྟན་ཤག་དོ་ས་ཕ་ལེ་སོབ་སོབ་ཡོད་ར་ཁོ། མང་དྲགས་ཟས་བཞག་དེབ་ཅིག་ལ། གཅིག་གཅིག་ཟ་བར་ད་བསྟན་ཤག་ཉུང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 ་ཟ་བར། བདེ་ལེགས་རྣམ་པ་ཚོ། ང་དེ་ར་རེ་སེ་ཡིན། ཞོགས་པ་བདེ་ལེགས། ད་ང་ཚོ་ད་ལྟ་ཞོགས་ཟས། ཞོགས་ཇ། བསྟན་ཤག་ཟ་ས་འདྲ་འདུག་ཡ། ཁོ་ལ་དང་ཤོས་བླུགས་ར། བག་ལེབ་དང་ད་ལི། ཁ་སང་ད་ལི་ལྷག་འདུག་ཨ། འདི། འདི། བག་ལེབ་གཅིག་དེ་ཕྱེད་ཀ་བླུགས་ཡིན་ད་ར། བག་ལེབ་དོ་ས་བག་ལེབ་རེད་ད་རིང་ཡ། ཨ་ནི་འོ་འདི་གི་སོབ་སོབ་ར། འོ་གཅིག་དེ་ཕྱེད་ཀ་བླུགས་ཡིན། ནམ་རྒྱུན་ཡིན་ན་བག་ལེབ་གཅིག་ཟ་གི་ཁོ་ཡང་། ཡ་བསྟན་ཤག་ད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 ། བ་ར་ཨོར་གན་ཟ་དེ་ཤག་ང་ཡ་ད་རིང་འདི་ཁ་སང་ཨིད་ལི་ཟ་ཡིན་པ། སུམ་མདོ་གི་ཨིད་ལི་ཡ། ཨ་ནི། དེ། གཞིས་ཆགས་ལ་ཨིད་ལི་ཟ་ར་མ་ཟ་ཇོ། ཞིམ་མདོག་ཁ་ལ་མ། འོ་ད། སམ་བར་འདུག་ཡ་སམ་བར་གཉིས་འདུག་ཨིད་ལི་དགོས་ཡ་མ་ཨིད་ལི་གཅིག་ཨ་མ་ཞིམ་མདོག་ཁ་བྲལ་འདུག་གཅིག་དང་། ཨ་མ་ཨིད་ལི་ཞིམ་མདོག་ཁ་བྲལ་འདུག་ཅཊ་ནི་ཅཊ་ནི་ཏེས་མི་ཤི་ལ་མི་འདུག་ར། དེ་བས་ཨིན་དེ་ཤིང་བཀྲམ་ནས་བཞག་ག་ཞིག་གོ་ཚང་མ་ཟ་ཚར་བས་མགྱོགས་ག་ལ་ཨ་མ། ཉ་ད་རྐང་གསུམ་ལྷག་ཤོག་དེ་ཟ། ཨ་འདི་ཨ་མ་རེད། ཨ་མ་རེད། ཨ་ཚ་རེད། ཁ་ཚ་བོ་ཡོད་ལ། ཡ། ཡ། བསྟན་འཛིན་ཡ། བསྟན་འཛིན་བསྟན་འཛིན་ཤེས་ཡ། གདོང་པ་གང་ཚ་རྒྱུ་ཞིག་ཤ་ཁོ་ཡ། ནི་ཨིད་ལི་དང་། དེ། ཡ་ཤོ། ཨ་མ་སྣ་ཁུག་སྣབས་འདུག་མགྱོགས་ཤོག་ད། དེ་སོ་ར་ཁེ། སྣབས་འདུག་དེ་འདི་ཞག་མ་བུ་ཆུང་། བསྟན་ཤག་ལག་པ་ཡག་པོ་འཇུ་ཡ་ལོ། ལག་པ་ཡག་པོ་འཇུ་ཡ། དངོས་གནས་ཚང་མ་དྲག་པོ་དྲག་པོ་བྱས་ཏེ་ཤི་རེད་ད། ད་དུང་ད་དུང་ད་དུང་། ཞིམ་པོ་དེ། ཨ་མ་འདི་ཟེར། བསྟན་ཤག་ཚུར་ད་ད་དེ། ཨོའེ། ད་ཆུ་ནི་དུས་མེད་ལས་དུ་ཡག་པོ་སྐྱིབ་ད་ཆེན། ཞུས་བསྟན་ཤག་ཨ་ཆོ་དཔེ་ཡག་པོ། ཨ་ཆོ། གཅིག་གཉིས། གསུམ། དཔེ་ཡག་པོ། མགྱོགས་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 མགྱོགས། ག་ལེ་ཨེ་ད་བིན་ད་ཡང་། ཨ་ཡ་ཞུ་ཡ་ཞུ། ཨ་ཆོ། ཁོ་རྐང་པ་གཡོན་མ་དེ་ཤུགས་ཆེ་དྲན་རུ་རྐང་པ་གཡོན་མ་དེ་ཡ། གཅིག་གཉིས་གསུམ་པའི་ཐོག་ལ་ཨོ་ཆོ། རྐང་པ་གཡོན་མ་དེ་ཡང་། ཡ་ཞུ་འོང་དེ་ཡ། ཨོ་ཡ་ཡ། ཨོ་ཆོ། ཨོ་ཤི་ཤི། ཨོ་ཨོ་ཨོ། ལག་པ་མ་ལེན། ལག་པ་མ་ལེན། རྐང་པ་ཞུ། ཨོ། ཨོ། ཨོ་ཆོ། ཡ་ཡིན་ན་ཅི་ཡ། ཡ་ཡིན་ན་ཅི། ཨོ་ཆོ། སྣང་གསལ་སྣང་གསལ་ལ་དེ་ཀུན་འཛིན་ད་དེ་ཅོ་ཅོ་སུ་པང་ཁ་ཉར་དོ། ཨ་དོ་སུ་པང་ཁ་ཉར་དོ། ཅོ་ཅོ་གཉིས་མཉམ་དུ་བསྡད། དཔེ་སྐོར་རྫོགས་སོང་ས། ཆེ་ཡང་ལ་ད་ཀུན་འཛིན། དེ་ཆེ། ཅོ་ཅོ། ཏོ་ཏོ། དེ་ཆེ་ཡང་ག་ཅི་ཡེ། ད་ པར་དེ་ལ་སྐར་མ་20་ཐོམ་དེ་ཟེར། དེ་ད་ལྟ་རང་རྩེད་མོ་རྩེ་དེ་ཉིད་ཀྱི་ཨེ་མེ་ཛོན་ནས་མངགས་ཡིན་པ། ཨ་ནི་ཁོ་ཡ། དེ་ལ་རྩེད་མོ་ཡག་པོ་རྩེས་འདུག་མ་སྟོན་དེ་ནོར་བཞི་བྱས་གཅིག་བྱས་བླུག་གཅིག་བྱས་གོ་གོ་དེ་བླུག་གོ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 ་ཧོ་དེ་བླུག་གོ་ཨ་གོ་གོ། ལག་པ་ལི་རུ་བྱེད་མི་འདུག་ཨོ་འདི། དཔེ་ཡག་པོ། དཔེ་ཡག་པོ། གོ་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 གོ། འདི་མ་རེད། འདི་གཉིས་བྱས་པ་གཉིས་པ་དེ་ལ། འདི་མ་རེད་དེ་འཛི། འདི་མ་རེད་མ་རེད་མ་སྟོན། ཨོ་གཉིས་པ་དེ་ལ་གཉིས་པ་གཉིས་པ་འདི་མ་རེད་འདི་གསུམ་པ་ར། ད་ལྟ་རང་ཉོས་ཡིན་ད་ར་ཁོ། དང་ཤོས་དེ་ཡག་ཤོས་བླུགས་འདུག་ཁོ་གོ་གོ་དེ་ཡ། གོ་གོ་དེ་ཡག་ཤོས་བླུགས་འདུག་ད་ལྟ་ཡ། ཁ་ཕྱེ་ནས་བལྟས་པ་ཁོ་ལ་རྩེད་མོ་རྩེ། གོ་གོ་དེ་ལ་དགའ་སྐྱོར་འདུག་འདི་མ་རེད། བཞི་བྱས་པ་བླུགས་བཞི་བྱས་པ། བཞི་བྱས་ཧ་གོ་མེད་ད་སྙིང་རྗེ། ཡ་ད་བསྟན་ཆུ་ཡང་ནི་གཉིད་ཤོར་སོང་། ད་འཕག་འཚག་རྒྱབ་རྒྱབ་རྒྱབ་གཉིད་ཁུག་སོང་ད། དུག་ལོག་བརྗེ་པོ་རྒྱག་ཡིན་པ་ཡ། ཞོགས་པ་གཟུགས་པོ་བཀྲུས་ཡིན་ད་འབྲེལ་བ་སྐོར་མི་འདུག་ཡ། ཞོགས་པ་གཟུགས་པོ་བཀྲུས་ཡིན་ར་ཡ། ད་ལྟ་དངོས་གནས་དྲི་མ་ཁ་གི་འདུག་གཅིག་ནི་འཕག་འཚག་ཡོད་ཀྱི་ཡོད་ད། མཚམས་རེ་ང་དགོང་དག་མ་ཉལ་གོང་ནས་བཀྲུས་ཀྱི་ཡོད་ར་ཡ། མཚམས་རེ་ཞོགས་ཀས་ནི་ཁོ་རྔུལ་ནག་རྦད་ཁོ་ར་འཛིན་ནི་དྲེག་པ་སི་སི་ཆགས་ཀྱི་རེད་ཡ། གཟུགས་པོ་མ་བཀྲུས་རང་བཀྲུས་ཆགས་ཀྱི་རེད་ད། ཤེས་དགོང་དག་མ་ཉལ་གོང་ནས་བཀྲུས་ན་ཡང་གཙང་མ་འདྲ་བོ་བྱེད་ད་ཡ་ཉལ་དུས་ཙམ་པ་ལ། ཨ་ནི་འོན་ཏེ་ཡ་ད་ད་རིང་ཞོགས་པ་གཟུགས་པོ་བཀྲུས་ར། ཨ་ནི་ཁོ་ད་ད་ལྟ་གཉིད་ཤོར་ས། འཕག་འཚག་རྒྱབ་རྒྱབ་བྱས་ནས། དེ་ལ་སྐྱིབས་ཐག་རེ་ཆོད་ཤིག་ཁོ་གཞིས་ཆགས་ལ་ཡ། ད་ཁ་སང་ནས་དམ་ས་ལ་ཡུན་རིང་པོ་བསྡད། ཨ་ནི་ཕ་གི་ལ་ད་འཕག་འཚག་རྒྱག་ས་རོ་ཞེ་དྲག་མི་འདུག་ཡ། ཕྱི་ལོགས་ཁྲིད་ན་ཡང་ཡོད་གཟབ་གཟབ་བྱེད་དགོས་འདུག་ཡ། མོ་ཊ་ད་ཕྱིན་ནས། ད་དེ་ང་ནང་ལ་ང་ཚོ་ནང་ཕྱི་ལོགས་ལ་ཐང་ཆེན་པོ་ཡོད་ར། ཨ་ནི་ཁོ་རང་སྤོ་ལོ་རྩེ་ནས་སྤོ་ལོ་ལ་ཡོད་དགོས་འདུག་ཨ་མ་ཁོ་སྔོན་མ་ནས་སྤོ་ལོ་ལ་དགའ་དྲགས་ཡོད་ར། ད་ད་ལྟ་རྐང་པ་གཡོན་མ་དེ་གཅིག་གཞུས་གཅིག་གཞུས་སྤོ་ལོ་ཡ། ཨ་ནི་སྤུ་གུ་གཞན་པ་འགྲོ་ཡིན་ན་མོ་ཊ་འགྲོ་དང་འདི་དགའ་བོ་འདུག་ཡ། ལག་པ་ལ་མོ་ཊ་འགྲོ་ཁྱེར་ནས་འགྲོ་འདི་ཡང་ག་པར་འགྲོ་ན་རྩེད་མོ་རོ་རྩེ་འདི་དང་། ཁོ་ནི་སྤོ་ལོ་ལ་ཡ་ཅ་ལག་ག་རེ་མཐོང་ན་ཡ་ས་ལ་གཅིག་གིས་ཚ་དེ་ཡོད་ན་གདོང་རྒྱག་ཞུ་ལམ་སང་འོ་ར་ཡ། སྤོ་ལོ་ལ་ཡོད་དགའ་བོ་འདུག་ར། ཨ་ནི་གཅིག་རྩེ་ཐང་ཆད་ཡོང་འདུག་གཅིག་རྩེ་གཅིག་རྩེ་རྔུལ་ནག་གི་དྲེག་པ་སི་སི་ཆགས་ནས་ད་དུང་སྤོ་ལོ་རྩེ་ཡར་རྒྱུག་མར་རྒྱུག་ཡར་རྒྱུག་མར་རྒྱུག་ཨ་མོ་འདི་མཉམ་དུ་ལ་ཁྱི་དེ་ཚོས་འཚང་ཁ་ཤིག་ཤིག་བྱས་ནས་ཡ། ད་དེ་ལ་སྐྱིབས་ཐག་ཆེ། གཞིས་ཆགས་འདི་གར་དེང་སང་གནམ་གཤིས་ཡོད་སྐྱིད་པོ་རེད་ཤག་གནམ་གཤིས་སྐྱིད་དྲགས། ཆར་པ་སིབ་སིབ་འགྲོ་བབས་བྱེད་དུས་ཉིན་གུང་དེ་བ་ལ་ཆར་པ་ཡོད་ཞེ་ན་ཚ་བོ་འདི་ད་འདི་འདི་འགྲོ་ད་ཆར་པ་ཆེན་པོ་འདི་ད་བབས་མ་སོང་ད། ཉིན་གུང་དེ་བ་ལ་ཆར་པ་སིབ་སིབ་འགྲོ་བབས་ཡང་ཉི་མ་ཏོག་ཙམ་ཤར་བྱེད་ར། གནམ་བསིལ་པོ་རུ་ཆགས་ད་འོ་དེ་ད་ལྟ་གནམ་གཤིས་འདི་དཔེ་སྐྱིད་པོ་རེད་ཤག་ར། ཡིན་ན་ཡང་ཆམ་པ་ན་ཡ་གི་དེ་ག་ལོག་རེད། ཉེན་ཁ་འགྲོ་འདུག་ཡ། དེ་གནམ་གཤིས་དེ་ཡང་ད་མཚམས་རེ་ཆར་པ་བབས་གྲང་མོ་སྟོན། མཚམས་རེ་ཡང་ཉི་མ་རུ་ཤར་བྱེད་ན་ཡང་ཆམ་པ་ན་ཡ་གི་འདི་ད། དགོང་དག་ནི་ཡང་ཕྱི་པོ་ཞུ་ཞུ་བསྡད་མི་འདུག་ཕྱི་ལོགས་དུག་སྦྲང་གསོད་ཀྱི་འདུག་ཡང་དུག་སྦྲང་གསོད་མཁན་ནས་རྙོག་དྲ་ཡོད་ད། ང་ཚོ་གཞིས་ཆགས་ལ་ཡང་དེ་ཌེང་གུ་ན་ཚ་བརྗོད་ཨ། དུག་སྦྲང་གི་ན་ཚ་དེ་ཡང་ན་ཡ་གི་ཉེན་ཁ་ཆེན་པོ་དང་ཞེ་ཞིག་འདུག་འོ་འདི་ཡིན་ར། ནི་དགོང་དག་ནི་ང་ཚང་མ་ནང་ལོགས་འཛུལ་འགྲོ་ཡོད། འོ་འདི་རེད། ད་ད་རིང་བརྙན་ཐུང་ནང་ལ་ད་བསྟན་ཆ་མང་པོ་རེ་ཞིག་བཏོན་ཡོད། རྣམ་པ་ཚོ་ལྟད་མོ་ཆེན་པོ་བྱུང་ཡིན་ན་མེད་ན་གང་ཤེས། ལགས་སོ། ཨ་ནི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།